རྣམ་པ་ཚང་མ་སྐུ་ཁམས་བཟང་། ཕྱི་ལོ་2023ཟླ་བ་གཉིས་པའི་གི་ད་རེས་ཚེས་5ཉིན་དུ་གུས་པ་འདིའི་ཐོག་བཅར་ནས། ཨ་ནི་ད་སྔ་མ་ང་ཚོའི་སྤྱི་ཚོགས་ནང་ལོགས་ནང་ཨ་ནི་མཛད་དཀའ་ཟེར་གི་ཚིག་ཅིག་བེད་སྤྱོད་བཏང་ཡོད་རེད། འོ་དེ་དང་འབྲེལ་གི་ད་རེས་དཔྱད་གླེང་བྱས་ན་དྲན་སོང་། ད་མཛད་དཀའ་ཟེར་ག་རེ་ལབ་ཡོད་རེད་ཟེར། མཛད་ཟེར་བ་དང་གནང་ཟེར་བ་དང་ད་དེ་ཚོ་བྲིས་ན་ང་ཚོས་ཞེ་ས་གི་ཚིག་ཅིག་ཆགས་ཀྱི་ཡོད་རེད། ཡིན་ན་མི་མང་དཀྱུས་མ་ནང་ལོགས་ང་ཚོས་ཚིག་དེ་བེད་སྤྱོད་གཏོང་བ་ཡིན་ན་ཞེ་ཁག་པོ། ལས་ཁག་པོ། དེ་འདྲ་ཆགས་པ་རེད་ཟེར་གྱི་སྐད་ཆ་དེར་ད་ཞེ་ས་མ་བྱས་པ་ཡིན་ན། ད་མཛད་དཀའ་ཟེར་བ་དེ་ང་ཚོའི་ནམ་རྒྱུན་བེད་སྤྱོད་ག་པར་བཏང་ཡོད་ཟེར། བླ་མ་སྐྱེས་ཆེན་དམ་པ་དེ་ཚོས་ཀྱིས། ཨ་ནི་ཞེ་ས་མ་བྱས་པ་ཡིན་ན་ཕྱག་ལས་གནང་པ་དེ་ལ་ཨ་ནི་ང་ཚོས་ལས་ཀ་ལས་པ་ཕྱག་ལས་གནང་པ་དེ་གས་ལ་ག་རེ་ཟེར་ན་མཛད་པ་ཟེར་འདུག་ཟེར་ལབ་ཡོད་རེད། ཨ་ནི་མཛད་དཀའ་ཟེར་བ་རེད། ཕྱག་ལས་གནང་ཁག་པོ་ཆགས་དེ་ལ་མཛད་དཀའ་ལབ་ཡོད་རེད། དེ་འདྲ་སོང་ཙང་དེ་ནི་ད་ང་ཚོའི་སྤྱི་ཚོགས་ནང་ལ་བེད་སྤྱོད་ག་རེ་བཏང་ཡོད་རེད་ཟེར་བ་ཡིན་ན། ཨ་ནི་གོང་ས་མཆོག་ལ་དེ་ནི་མཛད་དཀའ་བཟོ་གི་འདུག་ཟེར། ད་ཚིག་དེ་འདྲའི་ཅིག་བེད་སྤྱོད་བཏང་ནས་སྤྱི་ཚོགས་ནང་ལོགས་ནང་ད་སྔ་མ་དེ་ཅིག་ད་སྤྱི་ཚོགས་ནང་ལོགས་ནང་མང་ཚོགས་དེ་ཚོ་མགོ་སྐོར་བཏང་ས་གི་ཚིག་ཅིག་དེ་རེད་ཟེར་ངས་རྣམ་པ་ཚོར་འདི་ཞུ་འདོད་སོང་། འོ་ན་ད་རེས་ང་ཚོས་འདིའི་ཐོག་ནས་མར་དཔྱད་གླེང་བྱས་ན། ད་དཔྱད་གླེང་དེ་ལ་ག་རེ་བྱེད་འདོད་བྱུང་སོང་ཟེར་ན། ཨ་ནི་གོང་ས་མཆོག་ལ་མཛད་དཀའ་སྤྱི་དང་བྱེ་བྲག་དམིགས་བཀར་གྱི་སྡེ་ཚན་གསུམ་གྱི་ཐོག་ནས་ཨ་ནི་ངས་འདུག་བྱས་ནས་ཅིག་ཞུ་ནས་དཔྱད་གླེང་ཅིག་བྱེད་སྙིང་ཅིག་བྲོ་སོང་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། ད་དེ་མ་བཤད་སྔོན་ལ་ག་རེ་ཟེར་ན། གོང་ས་མཆོག་གིས་ཨ་ནི་ཐུགས་དགོངས་ག་རེ་བཞེས་ཀྱི་ཡོད། ཕྱག་ལས་ག་རེ་གནང་གི་ཡོད། དེ་ཚོ་བྲིས་ཏེ་ང་ཚོས་གོང་ས་མཆོག་གི་ཐུགས་འདོད་ནི་ག་རེ་ཡོད། དེ་ཚོ་བྲིས་ཏེ་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཐུགས་འདོད་དང་དེ་གས་བྲིས་ཏེ་ཨ་ནི་ང་ཚོ་ག་འདྲ་བྱས་ནས་ཤེས་ཐུབ་ཀྱི་རེད་ཟེར་བ་ཡིན་ན། གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་ཀྱི་དགོངས་པ་དང་ཨ་ནི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཤད་རྒྱུ་གི་གསུང་རབ་དེ་གས་བྲིས་ཏེ་ནི་སློབ་པ་སློབ་གཉེར་མཐར་ཕྱིན་པ་ཡག་པོ་ཅིག་བྱས་ཡ་ཡིན་ན། ཨ་ནི་གོང་ས་མཆོག་གི་མཛད་པ་ག་རེ་ཡིན་ཡང་དེ་ད་འདུག་སེ་བྱས་ནས་ང་ཚོ་ཤེས་ཐུབ་ཀྱི་རེད། ག་རེ་རེད་ཟེར་བ་ཡིན་ན། ང་ཚོས་སྔོན་བརྒྱུད་བླ་མའི་རྣམ་ཐར་རྗེས་འཇུག་སློབ་མའི་ཉམས་ལེན་ཟེར་བ་ནང་བཞིན་གྱི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྗེས་སུ་རྣལ་མ་འགྲོ་མཁན་གྱི་རྣམ་ཐར་དེ་གས་བྲིས་ལ་གནང་ཡ་གཞན་གས་གང་ཡོད་མ་རེད། སངས་རྒྱས་ཀྱིས་ད་འདུག་སེ་བྱས་ཤོག་ཟེར་འདུག་སེ་སངས་རྒྱས་ཀྱིས་ད་གསུང་བཤད་རྒྱུ་ཅིག་ཡོད་རེད། འོ་དེ་ཚོ་ཉམས་ལེན་བྱེད་ཡ་དེ་མ་གཏོགས་གཞན་གས་ཡོད་མ་རེད། ད་དེ་ལྟ་བུའི་གི་སངས་རྒྱས་ཀྱི་གསུང་རབ་དེ་གའི་ཆོས་ཕུང་84300པའི་ནང་ད་ལྟ་ང་རང་ཚོ་མཇལ་ཡ་ཡོད་པའི་གི་བཀའ་འགྱུར་པོ་ཏི་100ཙམ་ནང་དེའི་གི་ནང་དོན་ཚོ་ད་ང་ཚོས་མར་སྦྱངས་ཞེ་པོ་སྦྱང་ཐུབ་ཀྱི་ཡོད་མ་རེད། ག་རེ་སྦྱང་གི་ཡོད་རེད་ཟེར་བ་ཡིན་ན། ད་ང་ཚོས་རྒྱས་འབྲིང་བསྡུས་གསུམ་གྱི་དོན་འདི་དག་རེད་དང་རྒྱུད་སྡེ་དང་དེ་ཚོའི་ནང་ལོགས་ཚོ་དོན་ཡིན་དུས་ན་ཅིག་འདུག་སེ་བྱས་ནས་སྦྱང་ཐུབ་ཡོད་རེད། ད་ག་རེ་རེད་ཟེར་བ་ཡིན་ན། ཨ་ནི་དེ་ནང་ལོགས་ནང་ད་ང་ཚོས་གདོང་བརྗོད་ག་རེ་རེད་ཟེར་སྐད་ཆ་བཤད་པ་ཡིན་ན། ཨ་ནི་ད་དེའི་རྗེས་འཇུག་གི་ལག་ལེན་སྐྱེལ་སྟངས་དེ་ལ་གཉིས། ཐེག་ཆེན་དང་ཐེག་དམན་གྱི་དབང་དུ་བྱས་ནས་གཉིས་དུ་འདུག་སེ་བྱས་ནས། ད་དེང་དུས་ཀྱི་ཞུ་སྟངས་བྱས་མྱ་ངན་འདའ་ཡི་ཆོས་བརྒྱུད་ཀྱི་རྗེས་འཇུག་པ་དེ་ཚོ་གི་ཕྱག་ལས་གནང་སྟངས་གཅིག་དང་། ཨ་ནི་ཅིག་ད་ག་རེ་པཱ་ལིའི་ཆོས་བརྒྱུད་ཀྱི་རྗེས་འཇུག་པ་དེ་ཚོ་གི་ཕྱག་ལས་གནང་སྟངས་གཅིག་ད་སྡེ་ཚན་གཉིས་འདྲ་བོ་ཅིག་རེད། ད་ལེགས་བྱང་ཆོས་བརྒྱུད་ཀྱི་ཐོག་ནས་ཕྱག་ལས་གནང་མཁན་ཟེར་ན་མི་འདུག་ད་མཐའ་གཅིག་ཏུ་ད་དེའི་ཐོག་ནས་དངོས་གནས་དྲང་གནས་བརྒྱ་ཆ་100གི་ཕྱག་ལས་ལག་ལེན་སྐྱེལ་འདི་མཁན་གྱི་ད་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དེ་འདྲ་ཅིག་རེད། ད་དེའི་ཐོག་ནས་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅིག་ཐེག་པ་ཆེན་པོའི་གི་ད་ཉམས་ལེན་བྱེད། ཐེག་པ་ཆེན་པོའི་ཉམས་ལེན་བྱེད་ནི་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་རུང་ཨ་ནི་ཅིག་སངས་མ་རྒྱས་པའི་གི་བྱང་ཆུབ་སེམས་དཔའ་དེ་སྐྱེས་ནི་ཡིན་ན། ཨ་ནི་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ནོ། ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དུ་བདག་གིས་ཐོབ་པར་བྱ་གི་ཡིན་བསམ། ད་ཚུར་བསྡུས་པ་ཡིན་ན་དེ་འདྲ་ཅིག་ནང་ལོགས་འགྲོ་གི་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ད་དེའི་ཐོག་མ་དེ་འདྲ་ཅིག་ཚིག་ཐུང་ཐུང་ཅིག་གི་རྣམ་པ་ཚོ་ད་མང་ཚོགས་དཀྱུས་མ་ནང་ལོགས་གོ་བ་རག་གི་མེད་པ་ཡིན་ན། ངས་དེའི་ཚིག་ཁ་གསལ་ཅིག་སྟོན་པ་ཡིན་ན། ད་ག་རེ་རེད་ཟེར་ན། ཕྱི་ནང་གོང་ས་ཡིད་བཞིན་ནོར་བུ་ལྟ་བུ་ནི་ཕྱག་ལས་གནང་ཡ་དེ་ག་རེ་རེད་ཟེར་བ་ཡིན་ན། འཛམ་གླིང་སྒང་གི་དེ་ནི་ང་ཚོ་མི་དང་དུད་འགྲོ་དང་སེམས་ཅན་ག་འདྲ་ཅིག་ཡིན། སྲོག་ཆགས་ག་འདྲ་ཅིག་ཡིན་ན་དེ་ཐམས་ཅད་དེ་གཡོ་བ་མེད་པ། དེ་ཐམས་ཅད་དུ་མ་ཡི་གི་བུ་ལ་བརྩེ་བ་ནང་བཞིན་གྱི་བརྩེ་བ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཕྱག་ལས་གནང་ཕེབས་བསྡད་མཁན་ཅིག་རེད། ད་དེ་འདྲའི་གི་ཐུགས་དགོངས་ནང་ལོགས་ནས་གཞན་ག་རེ་ཡོད་རེད། ཨ་ནི་ང་ཚོ་འཛམ་གླིང་སྒང་གི་སེམས་ཅན་དེ་ཚོ་ཚང་མ་འཆམ་པོ་མཐུན་པོ། ཨ་ནི་གཅིག་གཅིག་ཕར་སྤུན་གྲོགས་ལྟ་བུའི་གི་དེ་འདྲའི་ཅིག་ཡོང་ཐུབ་ན་བསམ་ནས། དེ་འདྲའི་ཅིག་ཡོང་པ་ཡིན་ན་ནི་འཛམ་གླིང་ཞི་བདེ་ད་རྙོག་དྲ་མེད་པ་དཀའ་ངལ་མེད་པ་དེ་འདྲའི་ཅིག་ཆགས་ཀྱི་འདུག་བསམ། ཁོང་གི་ཐུགས་དགོངས་བཞེས་སྟངས་དེ་འདྲའི་ཅིག་རེད། དེ་འདྲ་སོང་ཙང་དེ་ལྟ་བུའི་གི་ཐུགས་དགོངས་དེ་བཞེས་སྟངས་འདུག་སེ་རེད་ལ། ཨ་ནི་ཕྱག་ལས་ནི་སྐྱེལ་སྟངས་ལ་དེ་དེ་བཞིན་དུ་དེའི་གི་དོན་དུ་འདུག་སེ་ཕྱག་ལས་སྐྱེལ་གི་ཡོད་རེད་ཟེར། ཕྱག་ལས་གནང་གི་ཡོད་རེད་ཟེར། དེ་འདྲ་སོང་ཙང་དེ་འདྲ་ཡི་གི་ཕྱག་ལས་ཟེར་མི་འདུག་ཐུགས་དགོངས་ཟེར་ན་མི་འདུག་ཨ་ནི་མཛད་པ་དེ་འགྲུབ་པ་ལ་མཛད་དཀའ་བཟོ་མཁན་སུ་ཡོད་རེད་ཟེར། སྤྱིའི་གི་ཆ་འཛམ་གླིང་གི་ཐོག་ནས་ད་ང་ཚོ་ད་འགྲོ་བ་ཀུན་ལ་ཡོད་པའི་གི་ནི་ང་ཚོ་ཉོན་མོངས་དུག་གསུམ་ཟེར་དེ་ཡོད་པ་རེད། ད་དེ་ལས་ཀྱི་སྤྱི་ཏི་ཡི་ཙི་ཅིག་སྤྱི་ཀུན་ལ་མ་ཁྱབ་པའི་གི་སྤྱི་ཉི་ཚེ་བ་ཟེར་ན་མི་འདུག་དེ་འདྲའི་ཅིག་གི་གནས་ལུགས་བཤད་པ་ཡིན་ན། ཨ་ནི་འཛམ་གླིང་གི་ཐོག་ད་ཚོགས་པ་བྱེ་བྲག་པ་དང་ཅན་ད་རྒྱལ་ཁབ་ཟེར་ན་མི་འདུག་དེ་འདྲའི་གི་སྡེ་ཚན་མང་པོ་ཡོད་རེད་ད། དཔེར་ན། ཨ་ནི་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཐུགས་དགོངས་དེ་ཚོ་འགྲུབ་པ་ལ་མཛད་དཀའ་སུས་བཟོ་གི་ཡོད་རེད་ཟེར། འཛམ་གླིང་གི་ཐོག་རྒྱལ་ཁབ་ནང་ཅིག་ཆ་མཚོན་པ་ཡིན་ན་ཤུགས་ཆེ་ཤོས་དེ་རྒྱ་ནག་གིས་བཟོ་འདུག་ཡོད་རེད་ཅིག་བྱས། ད་གཉིས་པ་ནས་ཅིག་མཚོན་པ་ཡིན་ན། ཨ་ནི་སྒེར་གཅོད་ཀྱི་སྲིད་གཞུང་མང་པོ་ཅིག་ཡོད། འཛམ་གླིང་སྒང་ལ་སྒེར་གཅོད་ཀྱི་སྲིད་གཞུང་དེ་ཚོ་ཚང་མ་གིས་བཟོ་གི་ཡོད་རེད། ག་རེ་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་འཛམ་གླིང་སྒང་གི་མི་མང་ཐམས་ཅད་དེ་མཐུན་པོ་དང་འཆམ་པོ་དང་ད་དེ་ཚོ་བདེ་བ་ག་རེ་ལབ་དགོས་ཀྱི། ང་ཚོས་མི་འདོད་པའི་གི་སྡུག་བསྔལ་དེ་ཚོ་ཇེ་ཚང་དུ་ཉུང་དུ་བཏང་ཐབས་བྱེད་ཡ་དང་། འདོད་པའི་བདེ་བ་དེ་ཨ་ནི་གང་མང་མང་ཅིག་ཡོང་ཐབས་བྱེད་ཡ་དང་། ཡིན་ན་འདོད་པའི་གི་བདེ་བ་ཅང་མི་འདོད་པའི་སྡུག་བསྔལ་དེ་གོང་འཕེལ་དུ་བཏང་བསྡད་མཁན་གྱི་ད་གཅིག་སྡུད་ཀྱི་བ་དེ་དེ་ཤུགས་ཆེན་པོ་ཡོད་རེད་ད་འཛམ་གླིང་སྒང་། ད་དེ་ལྟ་བུའི་གི་གཅིག་སྡུད་ཀྱི་སྲིད་གཞུང་དེ་འདྲ་གི་དེ་འཛམ་གླིང་སྒང་ལ་ཟིན་ནོ་ཚོས་དེ་ཚོ་ནི་སུ་ཡོད་རེད་ཟེར་ཡིན་ན། ཨ་ནི་གཅིག་སྡུད་ཀྱི་ཚད་ན་མི་འདུག་ད་སྒེར་གཅོད་ཀྱི་སྲིད་གཞུང་དེ་འདྲ་གི་ད་ཕར་བྱང་ཀོ་རི་ཡ་འདྲ་བོ་ན་ད་དེ་ནི་ད་ལྟ་གི་ཆར་འབར་མ་ནང་ལོགས་ལ་ནས་དེ་འདྲ་ཅིག་རེད། ཨ་ནི་ཕར་ཏཱ་ལི་བན་དེ་ཚོ་གི་ལ་ནས་དེ་འདྲ་ཅིག་རེད། འཇིགས་སྐུལ་ཚོགས་པ་དེ་ཚོ་ཚང་མ་གི་ཕྱག་ལས་གནང་འདུག་ཡ་དེ། ཁོ་ཚོ་ཚང་མས་ལས་ཀ་ལས་འདུག་ཡ་དེ། ང་ཚོ་འཛམ་གླིང་ལ་མི་དགོས་ཀྱི་བྱ་བ་ཅིག་ཡིན་པ་དང་། འགྲོ་བ་མི་ལ་མི་དགོས་ཀྱི་བྱ་བ་ཅིག་ཡིན་པ་སོང་ཙང་། ཨ་ནི་ག་རེ་ཟེར། སྡུག་བསྔལ་གོང་འཕེལ་དུ་གཏོང་ཡིན་གྱི་བྱ་བ་ཅིག་ཡིན་པ་སོང་ཙང་། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཐུགས་དགོངས་ལ་མཛད་དཀའ་བཟོ་གི་ཡོད་རེད། རྣམ་པ་ཚོ་འདི་ཅིག་ཞུ་ན། ད་དེ་སྐད་བྲིས་ཏེ་ད་ང་ཚོས་ག་རེ་ཟེར་ན་ཚོར་སྣང་ཟེར་ན་དེ་ཙམ་ཙམ་བྱེད་ཀྱི་ཡོད་མ་རེད། ག་རེ་བྱེད་ཀྱི་ཡོད་ཟེར་ན་དེ་ཚོའི་ནང་བསམ་དེ་འདྲས་གཏོང་ཐུབ་ཀྱི་ཡོད་མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནང་མཛད་དཀའ་བཟོ་གི་འདུག་ལབ་ནས་ཁ་ནས་མར་འདོན་འོང་ནས་ཅིག་ཡོད་ར། འོ་ད་དེ་སྐད་བྲིས་ཏེ་དེ་འདྲས་ཀྱི་བསམ་རྒྱ་ཆེན་པོ་དང་ཁོ་ཚོས་དེ་འདྲས་ཀྱི་བཏང་ཡག་གི་ཙམ་གལ་ཡོད་མ། ད་ཁོ་ཚོས་བསམ་ག་རེ་བཏང་ད་ངས་ཞེ་དྲག་དུ་མ་ཅིག་བཤད་ཡ་ཡིན་ན་རེད་ཨ། ད་ཞེ་དྲག་དུ་ང་ཚོ་བོད་རིགས་ཀྱི་ནང་ཁུལ་ནང་ལོགས་རེད་ད། ཨ་ནི་ཚོ་བོད་རིགས་ཀྱི་ནང་ཁུལ་ཚོགས་པ་ཞེ་དྲག་པ་དང་གང་ཟག་ཞེ་དྲག་པ་དང་ཨ་ནི་ཆོས་ལུགས་ཞེ་དྲག་པ་དང་དེ་ཚོ་ཚོས་དེ་ནི་ཁ་ཤས་ཅིག་གིས་མཛད་དཀའ་བཟོ་གི་འདུག་འདུག་བྱས་ནས་ཨ་ནི་སྐྱག་རྫུན་ལབ་ནས་སྐད་ཆ་མ་ཨ་ཡོད་ཟེར་ན་ཡོད་ཟེར། ཁུ་ཤུ་ཟེར་ན་མེད་ཟེར། ཨ་ཁུ་སྟོན་པའི་ལྟ་གྲུབ་ཀྱི་བཟོ་ལྟ་ན་དེ་འདྲས་བཤད་ནས་མང་ཚོགས་ནང་ལོགས་ནས་མང་ཚོགས་མགོ་ཐོག་ཡོང་འདུག་བྱས་ནས་ད། བཤད་འདི་ངའི་སྤྱི་ཚོགས་ནང་ལོགས་ང་རང་ཚང་མ་ཕྱི་གསལ་ནང་གསལ་རེད་ཟེར་འདུག་བྱས་ནས་བཤད་ནས་བར་སྐབས་ཅིག་ནས་སླེབས་རེད། འོ་ན་དོན་དམ་པའི་གི་ད་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ནང་ལོགས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་མཛད་པ་ལ་མཛད་དཀའ་བཟོ་མཁན་གྱི་ང་ཚོ་བོད་རིགས་ནང་ལོགས་ལ་ཡོད་དང་ཡོད་མ་རེད་ཟེར། རྩའི་ཆ་ནས་ཡོད་ད་ཅིག་ཡོད་འདུག་པ་རེད། དེ་འདྲ་གི་གང་ཟག་རེ་ཟུང་ཅིག་ལས་མ་དག་ཡོང་གི་འདུག་ཅེས་མཛད་དཀའ་བཟོ་མཁན་ཡོང་འདུག་ཡོད་རེད། ཚོགས་པ་དང་སྡེ་ཚན་ཞེ་དྲག་པ་ཞིག་ཡང་ཨ་ནི་ངོས་ཀྱི་འགོ་ཁྲིད་མཁན་གྱི་ཨ་ནི་ག་རེ་ལབ་དགོས། འགོ་ཁྲིད་གནང་ཐབས་མེད་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཛད་དཀའ་བཟོ་འདུག་ཡོད་རེད། ད་ངས་དཔེ་མཚོན་གཅིག་གཉིས་ཙམ་ཐོག་མར་ཞུ་བ་ཡིན་ན་རེད་ཨ། ད་སྔ་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ཐུགས་དགོངས་ནང་ག་རེ་བཞེས་ཡ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་དོལ་རྒྱལ་དེ་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མེད་མཁན་ཅིག་འདུག་ཟེར་མ་བསྟེན་ཡ་ཅིག་འདུག་ཟེར་ཆགས་པ་ཡིན་ན། ཨ་ནི་ག་རེ་བྱེད་ཡ་རེད་ཟེར་བ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལོགས་ནང་རིགས་གཅིག་དོལ་རྒྱལ་ཟེར་རེ་ཞེད་སྣང་ན་ཞེ་པོ་བྱས་འདི་ངེས་དང་དེ་གཅིག་ཡོད་རེད། ཨ་ནི་གཉིས་པའི་ཐོག་ནས་ཨ་ནི་ད་ག་རེ་ལབ་དགོས་ཀྱི་རེད། ད་དེ་འདྲའི་གི་མི་གི་རྣམ་རྟོག་ཅིག་ཡོད་ར། འོ་དེ་ཚོ་སྤྲད་དེ་ཁ་ཤས་ཅིག་སེལ་ཐུབ་ཡ་དང་དེ་འདྲའི་གི་ཐུགས་དགོངས་བཞེས་ནས་ཨ་ནི་དོལ་རྒྱལ་བསྟེན་གསོལ་བྱས་འདི་ངེས་མང་པོ་ཅིག་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་ཨ་ནི་རེ་སྐུལ་བྱས་ནས་ག་རེ་ཟེར་ན་ད་དེ་མ་བསྟེན་ན་ཡག་པོ་འདུག་ག་རེ་ཟེར་ན་ང་ཚོ་དེ་གི་ང་ཚོར་ཕན་ཟེར་ཞེ་དྲག་ཐོགས་མི་འདུག་ཟེར། འོ་འདུག་སེ་བྱས་ནས་ཞུ་བ་རེད། དེ་ནི་ཡིན་ན་ཡང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་དགོངས་ཡོད་པ་ནང་བཞིན་འདུག་སེ་བྱས་ནས་ཨ་ནི་རིགས་གཅིག་གོམ་པ་འཇོག་མ་ཐུབ་པ་བྱས་ནས་ནི་ད་ག་རེ་ལབ་དགོས་ཀྱི། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ད་ཐུགས་དགོངས་དེ་ཚོ་འགྲུབ་མ་ཐུབ་པ་ཞིག་བཟོས་ནས་མཛད་དཀའ་གནང་ཡོད་རེད། ད་དེ་ལྟ་བཞིན་དུ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ཡོད་བཞག་འཇོག་གི། ཨ་ནི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡོད་བཞག་འཇོག་གི་ང་ཚོ་ཚོགས་པ་སྒྲིག་འཛུགས་ནང་གསུམ་གྱི་འདུག་བ། ད་ཚོགས་པ་ནང་བྱས་ན་ས་གནས་སོ་སོ་གི་མདོ་སྟོད་ཟེར་བ་དང་མདོ་སྨད་ཟེར་བ་དང་དབུས་གཙང་ཟེར་བ། འོ་ཚོགས་པ་དེ་གསུམ་གྱིས་ཡང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་དབུ་དཀར་དཔུང་སྡེ་ཡང་བྱས་ཤག་ལ་མཛད་དཀའ་ཡང་བཟོས་ཤག་ངས་དེ་ཞུ་འདོད་འགྲོ་གི་ཡོད། འོ་ན་མཛད་དཀའ་ག་རེ་བཟོས་ཤག་ཟེར་བ་དང་མཛད་དཀའ་ག་རེ་བཟོས་ཤག་ཟེར་བ་དང་། ད་མཛད་དཀའ་དེ་འདྲས་ཀྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ད་ཐུགས་དགོངས་ང་ཚོ་ག་རེ་ཟེར། ང་ཚོ་བོད་རིགས་ཐམས་ཅད་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས། ཤི་ན་མཉམ་ཤི་གསོན་ན་མཉམ་གསོན་ཟེར་ནས་མ་ཡོང་ན་ཡང་སྐྱིད་སྡུག་མཉམ་མྱོང་ཡིན་ཟེར་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ང་ཚོ་བོད་རིགས་ཆོལ་ཁ་དང་ཆོས་ལུགས་དང་དེ་འདྲས་ཀྱི་དབྱེ་བ་མེད། ང་ཚོ་ཚང་མ་སྐྱིད་སྡུག་མཉམ་མྱོང་ཡིན་ཟེར་འདུག་སེ་བྱས་མང་པོ་ཅིག་གསུང་གི་ཡོད་རེད། དེ་ཡིན་ན་ཡང་ད་དེ་བྱས་ཡོད་མ་ཟེར། ད་རྒོལ་རྡུང་བཏང་འདུག་ཡོད་རེད། ཕར་རྒོལ་རྡུང་བཏང་ཚུར་རྒོལ་རྡུང་བཏང་ཡར་རྒོལ་རྡུང་བཏང་མར་རྒོལ་རྡུང་བཏང་འདུག་སེ་བྱས་ནས་ད་དེ་ག་རེ་ཟེར་ན་ང་ཚོ་མང་ཚོགས་ཀྱི་ཨ་ནི་གོ་རྟོགས་ཀྱི་མ་འདང་རྐྱེན་བྱས་ནས་དུ་ནི་དཀའ་ངལ་དེ་སླེབས་འདུག་ད་དེ་དཀའ་ངལ་འདི་ག་འདྲ་སླེབས་ཡོད་རེད་ཟེར་ན། མང་ཚོགས་ཀྱི་ང་ཚོའི་གི་ཚོགས་པ་ཞེ་དྲག་པ་དང་དུས་ཚོད་ཁྲིད་དེ་འགོ་ཁྲིད་མཁན་ཅིག་ཡོད་ར། ཨོ་དེ་སྐད་ཁྲིད་དེ་དངོས་གནས་དྲང་གནས་རྣམ་དག་ཡག་པོ་ཅིག་བཏང་མ་ཐུབ་པ་བྱས་ནས་ཨོ་དེ་སྐྱོན་བྱས་ནས་ཡོང་འདུག་ད་དེ་ལྟ་བུའི་གི་ག་རེ་འདུག་ཟེར་བ་ཡིན་ན། ད་ང་ཚོ་ཡར་ལྡང་བྱ་འཇུག་གི་དེ་འདྲའི་ནང་ལོགས་ནས་འགོ་ཁྲིད་མཁན་ནང་ལོགས་ནས་སུ་སླེབས་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ད་ཞང་གི་རྗེ་ཁོ་ཚོ་ཆོལ་ཁ་གི་རྩོད་ཡོད་ནང་དུ་གཅིག་བྱས་གཉིས་བྱས་ད་དེ་འདྲའི་འདྲ་མི་འདྲ་བྱས་འདི་མགོ་ཚོས་འཇལ་བྱེད་ཀྱི་འདུག་ད་ང་ཚོ་མིག་གིས་མཐོང་འདུག་འདུག་དེ་གཅིག་བྱས། ཨ་ནི་ཅིག་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་ག་ལ་ཐུགས་དགོངས་དེ་ཚོ་ད་དེ་མ་འདོན་སྟངས་དེ་ཤེས། ད་གཞན་དག་ཅིག་གི་རྣམ་པ་གཞན་དག་ཅིག་གི་ཐོག་ནས་འདོན་ན་ད་འགྲིག་ཡོད། ད་ནི་ཡིན་ན་རྫོགས་པོ་ཞེ་པོ་ཅིག་འདོན་ཡོད། ག་རེ་ཟེར་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་དགོངས་དེ་སྲུང་སྐྱོབ་བྱེད་ཀྱི་ཡིན་མདོག་མདོག་ཅིག་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པ་ཡང་དེ་ནང་ལོགས་ལ་མ་ཁོ། ཨ་ནི་འདུག་སེ་བྱས་ནས་མང་ཚོགས་རྒོལ་རྡུང་བཏང་ཡ་དང་། ཨ་ནི་ཚོགས་པ་དང་སྒྲིག་འཛུགས་ཞེ་དྲག་པ་རྒོལ་རྡུང་བཏང་ཡ་དང་། ད་འདུག་སེ་བྱས་ནས་ཕྱག་ལས་གནང་འདུག་འདུག་ཨ་ས། དེ་ཚོ་གྲས་དེ་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པ་ཧ་ཅང་གི་མཛད་དཀའ་རེད། མཛད་དཀའ་ཧ་ཅང་གི་ཆེན་པོ་བྱེད་མཁན་གྱི་དེ་འདྲ་རེད་ཟེར། ད་དེ་འདྲ་ག་འདྲ་ཡོད་རེད་ཟེར་རྣམ་པ་ཚོ་གིས་ལྟ་བ་ཡིན་ན་སྤྱི་ཚོགས་ནང་ལོགས་ནས་ད་ངས་གསལ་པོ་བྱས་ནས་བཤད་དགོས་ན་ང་ནི་བཤད་ཡོད་རེད། ཡིན་ནའང་རྣམ་པ་ཚོ་གིས་དེ་ཚང་མ་ང་ཚོ་ཚང་མས་མངོན་སུམ་ཚད་གྲུབ་ནང་ཅིག་རེད། མངོན་སུམ་ཚད་གྲུབ་ཡིན་ཚར་རེད། ཨ་ནི་ངས་ག་རེ་བྱས་ཟེར་ན་ཡང་བསྐྱར་གསལ་སྟོན་བྱེད་དགོས་ཟེར་དགོས་དོན་ཟེར་གལ་མི་འདུག་བསམ་བསམ་ན་ང་དེ་ཚོར་གི་འདུག་ཟེར་དེ་ཞུ་འདོད་བྱུང་། ད་དེ་ལྟ་བུའི་གི་ཕྱག་ལས་གནང་འདི་ངས་དེ་སྐད་བྲིས་ཏེ་ཨ་འདུག་ཟེར་ནས། ད་ང་ནས་ཡིན་ན། ཞང་གི་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་ག་བ་ལ་ཕེབས་འགྲོ་གི་འདུག་བོད་མི་གི་གནས་སྟངས་དེ་ག་འདྲས་ཅིག་འདུག་ད་དེ་ཚོ་ཚང་མ་བསམ་བློ་བཏང་ནས། ད་མི་རྙིང་པ་ལ་བསམ་བློ་གསར་པ་ཅིག་ཁུར་ནས། འོ་ད་འདུག་སེ་བྱས་ནས་ཨ་ནི་བོད་མི་དེ་ཚོ་བསམ་བློ་བཏང་ནས་ཅིག་མཐུན་སྒྲིལ་ཡོང་བ་དང་རྡོག་རྩ་གཅིག་སྒྲིལ་ཡོང་བ་དང་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཐུགས་དགོངས་དེ་ཚོ་འགྲུབ་ཡ་དང་དེ་ཚོ་ནང་ཨ་ནི་ང་ཚོས་ད་ག་རེ་ལབ་དགོས་ཀྱི། ཨ་ནི་སོ་སོ་ཏིལ་འབྲུ་ཙམ་མ་གཏོགས་སྒྲུབ་མ་ཐུབ་ན་སྒྲུབ་གང་ཐུབ་བྱེད་ཡ་གི། ད་ཅི་དུས་ལ་བབས་ཤག་ཟེར་ང་དེ་དྲན་གྱི་འདུག་ཟེར། རྣམ་པ་ཚོ་གིས་དེ་བྱེད་དགོས་ཀྱི་འདུག་ཟེར། དེ་བྱེད་ཀྱི་མི་འདུག་ཟེར། མི་བྱེད་ཡ་སྡུག་ཤོས་དེ་གང་ནས་བཟོ་གི་འདུག་ཟེར། ཁྱད་པར་དུ་སྐོར་པོ་ཅིག་ག་རེ་རེད་ཟེར་ན། ད་ལོ་འདི་ཡི་གི་ནང་ལོགས་འདི་གཅིག་གཉིས་དེ་ནང་ལོགས་ན་ད་ཞང་གི་ར་རྒྱལ་བ་ཐམས་ཅད་མཁྱེན་པ་ལ་མཛད་དཀའ་ཤུགས་ཆེ་ཤོས་བཟོ་མཁན་སུ་རེད་ཟེར་བ་ཡིན་ན། ད་ད་ལྟ་ང་ཚོ་གཞུང་གི་འགྲོ་སྟངས་དེ་དེའི་ཐོག་ནས་ཆགས་ཡོད་རེད། ད་དེའི་ཐོག་ནས་མཛད་དཀའ་ཚད་ལས་བརྒལ་བ་བཟོ་མཁན་སུ་རེད་ཟེར་ན་ཟུར་པ་རྣམ་པ་ཚོ་རེད། སྤྱིར་བཏང་ཟུར་པ་རྣམ་པ་མང་པོ་ཅིག་གིས་ཐོག་མཐའ་བར་གསུམ་དུ་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པ་མཛད་དཀའ་བཟོ་ཡོད་ལ། ཨ་ནི་ད་ལྟ་ཡིན་ན་མུ་མཐུད་རྒྱུན་འཁྱོངས་བྱས་འདུག་འདུག་བྱས་འདུག་འདུག་ཨ་ནི་ཟུར་པ་རྣམ་པ་ཚོ་གིས་མཛད་དཀའ་ག་རེ་བཟོ་བ་རེད་ཟེར་བ་ཡིན་ན། ཨ་ནི་ད་ང་ཚོ་ཡོད་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཨ་ནི་ཁྲིམས་དཔོན་མི་སྣའི་ལབ་དགོས་ར་ག་རེ་ལབ་དགོས་ད། ངོ་ཚ་མེད་འཇོ་མི་སྣའི་ད་ཁྲམ་པ་འཇམ་པ་ལབ་དགོས་ར། ད་ཇག་པའི་གི་གཤིས་ཀ་ཡོད་འཇོ། ཨང་ད་དེ་འདྲས་སོང་ད་ཅི་བྱས་ན་མགོ་སྐོར་དང་ཁོ་ནོ་ཚོ་ལས་མེད་ཟེར་ཡོད་དེ་ནི་ཡིན་ན། ད་ཅི་བྱས་ན་དེ་ཚོ་ལ་རང་བཞིན་གྱི་གཤིས་ཀ་ངན་པ་ཞེ་པོ་ཅིག་བྱས་དེ་ཉིད་དེ་གང་རྩ་ད་ཙོག་ཙོག་པ་ན་ཕ་ཆོག་ཆོག་ཅིག་ཡོད་ར་དེ་འདྲས་ཡིན་སྲིད་རེད། གང་ལྟར་བྱས་ཟུར་པ་དེ་ཚོས་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པ་ལ་མཛད་དཀའ་བཟོ་ནས་ཨ་ནི་ད་ལྟ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་དེ་སོང་དེ་ཡར་འཛུལ་ཞུགས་ཟེར་ནས་ངན་ལབ་ཕུང་རྒྱུ་བྱས་ཡ་རེད་ཅི་བྱས། ད་གཉིས་པ་མི་དེ་སོང་གི་ག་རེ་བྱས་ཡ། ཞང་གི་རྒྱལ་བ་ཐམས་ཅད་མཁྱེན་པ་ལ་མཛད་དཀའ་བཟོ་ནས་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པ་མི་ལོ་70་ཙམ་ཅིག་དཀའ་ལས་བསྐྱོན་ནས་ཡང་དག་པའི་དམངས་གཙོ་གི་ནང་ཁ་དེ་ནང་ང་ཚོ་སྤྱི་ཚོགས་དུ་ཕར་ཅིག་འགྲོ་ཐུབ་ན་བསམ་ཁོང་གི་ཕར་ཕྱིན་ནས་ཉིན་མཚན་དུས་དྲུག་ཏུ་དཀའ་ལས་བསྐྱོན་འདུག་ཅེས་བཟོ་བྱ་འཇོག་དེ། ཕར་གཏོར་རེད། དེ་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པ་མཛད་དཀའ་ཆེན་པོ་ཅིག་རེད། ཆེས་མཐོའི་ཁྲིམས་ཞིབ་ཁང་དུ་གཏོར་བྱས་རེད། ད་དེ་ནང་བཞིན་རེད། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་ད་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པ་མཛད་དཀའ་མང་པོ་བཟོ་ཡོད་ད་ང་ཚོས་ཤེས་ཤེས་པ་རེད། ག་རེ་ཟེར་སྔ་མ་རྡོ་རྗེ་གདན་ནང་ལོགས་ནང་ད། ང་ཚོས་དུས་འཁོར་དབང་ཆེན་ཕྱིར་འགྱངས་བྱེད་ཡ་དེ་ཚོ་ཞང་གི་རིན་པོ་ཆེ་ཁོ་ན་སྙུང་གི་རྐྱེན་བྱས་ནས་ཕྱིར་འཐེན་བྱས་ཡིན་ཟེར་དེ་གསུང་དེ་མ་གསུང་དགོས་ཞེས་གྲོགས་པོར་མ་གསུང་འདུག་ན་ཡང་ཨོ་དེ་རེད། དགོས་པའི་དབང་གིས་རེད་ཟེར་དེ་འདྲའི་འགྲེལ་བཤད་ས་བརྗོད་དུ་བརྗོད་བྱས་ནས་དེ་འདྲའི་ཅན་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པ་མཛད་དཀའ་བཟོ་ཡོད་པ་དེ་ང་ཚོ་མངོན་སུམ་ཚད་གྲུབ་ར་ཅིག་ཅིག་ད་གཉིས་པ་ཅིག་ད་ལོ་ག་རེ་བྱས་ཡ་རེད་ཟེར་ལོ་འདིའི་ནང་ལོགས་ད་ལོ་གང་མིན་ནང་ལོགས་ཨ་ནི། སྤྱིར་བཏང་རྒྱ་ཆེའི་མང་ཚོགས་ཀྱི་མཐོང་ཆེན་པོ་ཅིག་བྱས་ནས་སྲིད་སྐྱོང་གི་འོས་ཐོབ་པ་རེད་དེ་ནི་ཡིན་ན་ཡང་ག་རེ་བྱས་པ་རེད་ཟེར་སྡུག་རུས་ངན་ཚད་བྱས་ནས་ཨ་ནི་དམ་འབུལ་རྫུན་མ་བྱས་ནས་ཡི་ག་ནང་ལོགས་ཨ་ནི། དེ་ཡང་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པ་ནི་ད་དེ་དྲ་རྒྱ་གི་ཐོག་ནས་ཐད་གཏོང་ཕེབས་རོགས་ཅིག་ཟེར་མང་པོ་ཞུ་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པ་མཛད་དཀའ་མང་པོ་བཟོ་བ་རེད་ཟེར། ད་དེ་དེ་བཞིན་དུ་ད་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་འདོད་ནི་ངས་དེ་སྐད་རེད་དེ། ད་ཆོལ་ཁ་ཆོས་ལུགས་དང་བཅས་པའི་གི་ད་ང་ཚོ་ཡ་འདས་བཤད་འཇོག་གི་མི་45་འདུག་ཨ། ད་དེ་ཚང་མ་གི་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཐུགས་དགོངས་ཀྱི་རྟགས་ཁོ་ཚོས་དམ་འབུལ་བྱེད་ཀྱི་ཡིན་ཟེར་འདུག་སེ་བྱས་ནས་བཤད་འགྲོ་འདུག་ཡོད། ག་རེ་ཟེར་ན་དམ་འབུལ་རྫུན་མ་བྱེད་ཡ་དེ་རྒྱལ་བ་རིན་པོ་ཆེ་དགོངས་དོན་རེད་མདོག་མདོག་བྱས་དེ་འདྲའི་འདྲ་བོ་བཤད། ཨ་ནི་ད་ཡི་གེ་ནང་ལོགས་ཡ་འདུག་སེ་བྱས་མཛད་དཀའ་བཟོ་འདི་ཡོད་རེད། དེ་ཚོ་བྲིས་ཏེ་ང་ཚོའི་ནང་ལོགས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ཚབས་ཆེ་ཤོས་དེ་ཚོ་རེད་ཟེར་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེའི་ཐོག་ནས་ཨ་ནི་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན་ང་ཚོ་རྒྱ་ཆེ་མི་མང་གི་བསམ་བློ་གཏོང་དགོས་ཀྱི་འདུག་ དངོས་གནས་བྱས་ན་རྣམ་པ་ཚོ་ནི་ཡིན་ན་ཡི་གང་ད་སྡོད་ཡོད་ན་ཡང་། ཅི། མི་མང་ནང་ལ་མི་དང་སེམས་ཀྱི་ཁྱད་པར་རེད། གང་ལྟར་ང་ཚོ་དེ་འདྲས་ཀྱི་ནང་ཀ་དེ་འདྲས་ཀྱི་མ་ཐུག་ཐུག་ཤེས་མི་འདུག་དེ་འདྲས་ཀྱི་འགྲོ་དགོས་ཐུག་སོང་ཟེར། གང་ལྟར་ཐུག་ད་ཅིག་ཞུ། རྒྱལ་བ་རིན་པོ་ཆེའི་ནང་ལ་ཡ་ད་དུ་ག་ལ་ལོག་གི་ཅིར། ཨ་ནི་ཅི། དགོངས་པ་མ་ཚོམས་ཟེར། གང་ལྟར་ཐུག་ད་ཅིག་ཞུ་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་རྣམ་པ་ཚོ་གིས་བྱེད་ཀྱི་མི་འདུག་ཨ་ཟེར། དེ་འདྲས་བྱེད་ཀྱི་མེད་ཨ་སོང་ཙང་ཨ་ནི་ང་བླ་རྒན་མགོ་དཀར་པོ་འདི་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ཨ་ནི་སེམས་པ་ཕངས་ནས། ད་རྣམ་པ་ཚོ་གི་ཐུགས་ཚོད་ལྟ་གི་འདུག་བརྙས་བཅོས་བྱེད་ཀྱི་འདུག་བསམ། རྩ་བའི་གི་བླ་མ་ལ་མ་གུས་པ་བྱེད་ཀྱི་འདུག་བསམ། རང་ཉིད་ལ་ཐུགས་ཚོད་ལྟ་གི་འདུག་མི་མང་ལ་ཡང་ཐུགས་ཚོད་ལྟ་གི་འདུག་བརྙས་བཅོས་བྱེད་ཀྱི་འདུག་བསམ། སེམས་པ་གི་ཐོག་ནས། ཨ་ནི་ངས་གཞན་ཟེར་མཁན་བྱོན་མ་དེ་ང་དྲ་རྒྱ་གི་ཐོག་ནས་ཅག་རྣམ་པ་ཚོ་གང་ལྟར་ཐུགས་ཐག་མ་ཞུ་གི་བར་དུ་ནོ་ངས་བཤད་གི་ཡིན་ཟེར། ངས་སྔ་མ་དམ་བཅའ་བྱས་ཚར་རེད། ད་ལྟ་ཡིན་ན་ངས་མུ་མཐུད་ནས་བཤད་གི་རེད་ཟེར། ཡང་ན་རྣམ་པ་ཚོ་ང་བསད་བཞག་རེད། མེད་པ་བཟོ་སོང་ན་ཨ་ནི་དབུ་ཆད་འགྲོ་ར། ཨ་ནི་བཤད་མཁན་ཡོད་མ་རེད་མ་གཏོགས་གཞན་ངས་བཤད་གི་ཡིན་ད་ཟེར། ད་དེ་རེད། དེ་འདྲ་སོང་ཙང་དེའི་ཆ་ནས་དེ་ཉིད་ཀྱིས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་མཛད་དཀའ་མང་པོ་བཟོ་གི་ཡོད་རེད། མཛད་དཀའ་མང་པོ་བཟོ་གི་ཡོད་དེ། ང་རང་ཚོ་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་དད་པ་ཡོད་མཁན་ཅིག་ཡིན་ན། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་དོན་རྒྱ་ཆེན་པོ་ཟེར་འགྲུབ་མ་ཐུབ་ན། ང་རང་ཚོ་བོད་རིགས་ནང་ཁུལ་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་ཐབས་ཅིག་དང་། ཨ་ནི་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་ད་དེ་འདྲའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ང་ཚོ་རྡོག་རྡོག་ཅིག་ཡོང་ཐུབ་པ་ཡིན་ན། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ན་ཐུགས་དགྱེས་ཚོར་ཡོང་ནས་སྐུ་ཚེ་ཕར་རིང་ཙམ་བཞུགས་ཡག་གི་འདུག་ཟེར་ང་ཚོ་དེ་ཡོད་རེད། གོ་སྐབས་དེ་ཡོད་རེད་ཟེར། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གི་བྱས་འདི་ངས་ད་ལྟ་ང་ཚོས་གི་ཡ་ཡོན་ཏན་བྱས་བཞག་རྒྱུ་དང་ཡི་གེ་ནས་འཛུལ་བཞག་མཁན་དེ་གས་བྲིས་དུས་ང་ཚོས་དེ་བྱེད་དགོས་རེད། དེ་ཆོལ་ཁ་གི་སྐད་ཆ་མ་རེད། ཆོས་ལུགས་ཀྱི་སྐད་ཆ་མ་རེད། གང་གི་ཡང་སྐད་ཆ་མ་རེད། དེ་རྒྱལ་བ་རིན་པོ་ཆེ་ལ་ད་མཛད་དཀའ་བཟོ་གི་ཡོད་རེད། མཛད་དཀའ་བཟོ་གི་ཡོད་མ་ཚད་ང་ཚོ་མི་མང་ནང་མཐོང་ཆུང་བྱེད་ཀྱི་ཡོད་རེད། མི་མང་ནང་བརྙས་བཅོས་བྱེད་ཀྱི་ཡོད་རེད། དེ་ང་ཚོ་ཚང་མས་ཤེས་དགོས་ཀྱི་རེད། དེ་ཤེས་པའི་གི་ཐོག་ནས་ཨ་ནི་ང་ཚོ་འགྲོ་བ་མི་གཅིག་ཡིན་པ་སོང་ཙང་ཀླད་པ་དེ་དཀྲུག་དཀྲུག་དང་བསམ་བློ་ཡག་པོ་དང་གནས་ལུགས་ནང་ལོགས་ཞིབ་འཇུག་བྱས། གནས་ལུགས་ག་དངོས་གནས་རེད་བཤད་ན་ཨ་ནི་དེ་ཡི་རྗེས་སུ་འགྲོ་དགོས་རེད་མ་གཏོགས། ཁ་བདེ་པོ་གཅིག་གིས་གཅིག་གཉིས་ཙིག་གིས་ཨ་ནི་འདྲ་མི་འདྲ་བ་ཞིག་བཤད་པ་དང་། གོ་གནས་རྐུབ་བཀྱག་ན་རང་ངས་གཅིག་གཉིས་ཙིག་གིས་ཨ་ནི་ཁྱོད་ལ་གཅིག་བྱེད་ཀྱི་ཡིན་མདོག་མདོག་གོ་སྐབས་ཅིག་སྤྲད་ཀྱི་ཡིན་མདོག་མདོག་དེ་ཚོ་སྤྲད་དེ་མགོ་སྐོར་འོག་ནས་ཨ་ནི་ཐད་ནས་ང་ཚོ་གཡང་རྒྱུག་འདུག་མཐའ་མཇུག་ནང་ལོགས་ནང་ཨ་ནི་ང་གི་བསམ་ཚུལ་བྱས་པ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡོང་དགོས་དགོས་དོན་ཟེར་བ་དེ་ཏིལ་འབྲུ་ཙམ་མི་འགྲུབ། ཨ་ནི་ཅི་བོད་རིགས་ནང་ཁུལ་ནང་ལོགས་རྙོག་དྲ་ཨ་ནི་དཔག་མ་ཆད་པ་ཅིག་བཟོ། དེ་གི་མཐའ་མཇུག་ནང་ལ་རང་དང་གཞན་དང་སུ་གང་ནས་ཡང་ཁེ་ཕན་མེད་ངེས། ཨ་ནི་སྔ་སྒོ་གང་ན་སྲན་མ་སྟེར་བ་ནང་བཞིན། ཨ་ནི་མཐའ་མཇུག་ནང་ལ་ཨ་ནི་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་ཡང་ཀ་ལི་ཀ་ཏ་གི་རྒྱ་རྒན་ཁ་ཤས་ཅིག་མཐོང་གི་འདུག་ཨོ་དེ་ཚོ་འདྲ་བོ་བཟོ་ཚར་རེད་ཟེར། ང་བླ་རྒན་གི་སེམས་ཀྱི་ཐོག་ཚོར་བ་དང་འཇིགས་སྣང་དེ་ཡིན། དེ་ཚོ་རྣམ་པ་ཚོས་ང་བཤད་ངན་ཆུང་དུ་མ་བསམ་ཟེར། རྣམ་པ་ཚོས་ངའི་སྐད་ཆ་རྒྱུ་མཚན་ཡོད་མེད་ལྟ་ཟེར་བ་དང་། འོ་དེ་ཅིག་ཞུ་འདོད་བྱུང་། དེ་ནས་ཁྱད་པར་དུ་ད་ག་རེ་ཟེར་ཞི་དྲག་ནང་ལོགས་ན་དམིགས་བཀར་གྱི་ད་སྡེ་ཚན་གྱི་མཛད་དཀའ་བཟོ་ཡ་ཅིག་ཡོད་ར། སྡེ་ཚན་དེ་གས་བྲིས་ཏེ་ཨ་ནི་ལེའུ་ཕྱི་མ་ཕྱི་མ་ནས་བཤད་ཀྱི་ཡིན། རྣམ་པ་ཚོ་ད་རིང་འདིའི་ཐོག་མཚམས་བཞག་གི་ཡིན། འོ་དེ་ནས་རྣམ་པ་ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདི་ནས་བཞག་གི་ཡིན། ད་བཤད་དགོས་ན་རྫོགས་མ་ལེ་ཚན་ཁ་ཤས་ཅིག་བཤད་ན་མ་གཏོགས། འོ་ད་ག་ཡིན་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན།